ལྷ་སའི་སྨོན་ལམ་ཆེན་མོ་ནི་བོད་བརྒྱུད་ཐུབ་བསྟན་གྱི་མཛད་སྒོ་ཆེན་པོ་ཞིག་ཡིན་ཞིང་། སྤྱི་ལོ་1986་ལོའི་སྨོན་ལམ་ཆེན་མོ་ལྷ་ས་ནས་ཚོགས་པ་དང་། མཛད་སྒོ་འདི་སྤྱི་ལོ་1409་གི་ལོར་དངོས་སུ་བཙུགས་ཤིང་། སྐབས་དེར་བོད་བརྒྱུད་ཐུབ་བསྟན་དགེ་ལུགས་པའི་སྲོལ་འབྱེད་མཁན་ཏེ་རྗེ་ཙོང་ཁ་བ་ཆེན་པོས་སྟོན་པ་ཤཱཀྱ་ཐུབ་པ་མཆོག་ལ་རྗེས་དྲན་ཞུ་ཆེད། ལྷ་སའི་ཇོ་ཁང་གི་མདུན་དུ་ཆོས་སྤེལ་བའི་སྲོལ་ཐོག་མར་བཏོད་པ་ནས་བཟུང་། སྨོན་ལམ་ཆེན་མོ་འདི་ཉིད་ལོ་རེར་ཐེངས་རེར་འཚོགས་པའི་སྲོལ་ཡོད་པར་གྱུར། སྤྱི་ལོ་1964་ལོའི་རྗེས་སུ་སྨོན་ལམ་ཆེན་པོ་འཚོགས་རྒྱུའི་རྒྱུན་ཆད་སོང་བ་དང་། ལོ་ངོ་21་གི་རྗེས་སུ་སླར་གསོ་བྱུང་། ཀྲུང་གོའི་ཐུབ་བསྟན་མཐུན་ཚོགས་ཀྱི་མཚན་འཛིན་ཚོགས་གཙོ་པཎ་ཆེན་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་པེ་ཅིན་ནས་ཆེད་བཏང་གནམ་གྲུར་བཞུགས་ནས་ལྷ་སར་འབྱོར་ཏེ། སྨོན་ལམ་ཆེན་མོའི་དབུ་འཛིན་དུ་ཕེབས་ཤིང་། ཁོང་གིས་དགེ་འདུན་པའི་སྡེ་དང་དད་ལྡན་མང་ཚོགས་ལ་བཀའ་ཆོས་གནང་བ་དང་། སྟོན་པ་ཤཱཀྱ་ཐུབ་པའི་བཀའ་དང་ཚུལ་ཁྲིམས་དང་བསླབ་བྱ་དམ་སྲུང་དགོས་པའི་སྐོར་གྱི་གསུང་བཤད་གནང་སྐབས། ཁོང་ཉིད་ཀྱིས་གསུངས་རྒྱུར། བསྟན་པའི་བཞེད་དགོངས་སྙིང་པོ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་སེམས་འདུལ་ཞིང་རྣམ་དག་བརྩོན། གཞིས་ཆགས་རྒྱལ་ཁམས་འདི་ལ་ནི། ཕན་བདེའི་སྙིང་རྗེ་ལྡན་པ་དང་། དགེ་སྤྱོད་འཕྲིན་ལས་རྣམ་པར་རྫོགས། ཅེས་པ་འདི་ལགས་སོ། དེ་བཞིན་དུ། ཁོང་ཉིད་ཀྱི་ཆོས་ལུགས་ཀྱི་ཆ་ནས། སེམས་རྣལ་ལ་ཕབ་ནས་སྒོམ་སྒྲུབ་མཛད་པ་དང་། ཆབ་སྲིད་ཀྱི་ཆ་ནས་རྒྱལ་གཅེས་ཀྱི་བསམ་ཕྱོགས་རྒྱུན་བསྐྱངས་ཤིང་། རྒྱལ་ཁབ་སྟོབས་འབྱོར་མངའ་ཐང་ཡོང་བ་དང་། མི་དམངས་བདེ་སྐྱིད་དཔལ་དུ་རོལ་བར་ཐུགས་བརྩོན་གནང་། པཎ་ཆེན་རིན་པོ་ཆེ་མཆོག་གིས་དད་ལྡན་མང་ཚོགས་ཀྱི་རེ་འདོད་ཅི་དགར་མཇལ་ཁའང་གནང་བ་དང་། ཁོ་ཚོར་དགེ་སྦྱོར་གྱི་སྨོན་ལམ་གསུངས་པ་རེད། ཨུ་ཡོན་ཀྲང་གཞོན་པ་པཎ་ཆེན་རིན་པོ་ཆེ་མཆོག་རྒྱལ་ཡོངས་དམངས་འཐུས་སྐབས་དང་པོའི་རྒྱུན་ལས་ཨུ་ཡོན་དང་སྐབས་གཉིས་པ་དང་ལྔ་བ་དང་དྲུག་པ་བདུན་པ་བཅས་ཀྱི་ཨུ་ཡོན་ཀྲང་གཞོན་པ། རྒྱལ་ཡོངས་སྲིད་གྲོས་སྐབས་གཉིས་པ་དང་ལྔ་བའི་ཀྲུའུ་ཞི་གཞོན་པ། སྐབས་གསུམ་པ་དང་བཞི་བའི་རྒྱུན་ལས་ཨུ་ཡོན་བཅས་ཡིན། ཁོང་ཉིད་གཤིས་རྒྱུད་དྲང་ཞིང་ཐུགས་དགོངས་ཡངས་པས། རྒྱལ་ཁབ་དང་མི་དམངས་ཀྱི་ཁེ་ཕན་ཆེད་དུ་རང་ཉིད་ཀྱི་ལྟ་ཚུལ་མ་གསང་ལྷུག་པོར་བརྗོད་པ་ཡིན། ཁོང་གིས་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་བོད་ལྗོངས་སུ་ལག་བསྟར་མཐའ་འཁྱོལ་བྱེད་པར་ཐུགས་ཁུར་ཆེན་པོ་མཛད་པ་དང་། འབད་པ་ལྷུར་ལེན་ངང་མི་རིགས་སྲིད་ཇུས་དང་ཆོས་ལུགས་སྲིད་ཇུས། འཐབ་ཕྱོགས་གཅིག་གྱུར་སྲིད་ཇུས། ཡང་ན་སྲིད་ཇུས་གཞན་དག་དངོས་འབེབས་བྱེད་པར་ཏང་ལ་རམ་འདེགས་མཛད་པ་ཡིན། ཁོང་གིས་བོད་རྒྱ་མི་རིགས་བར་གྱི་མཐུན་སྒྲིལ་དང་རང་རྒྱལ་གྱི་རིགས་སོ་སོའི་མི་རིགས་བར་གྱི་མཐུན་སྒྲིལ་སྲུང་སྐྱོང་བྱ་རྒྱུར་གཙིགས་འཛིན་གནང་ལ། བོད་རིགས་ནི་རྒྱ་རིགས་དང་ཁ་འབྲལ་ཐབས་མེད་ཅིང་། རྒྱ་རིགས་ནི་བོད་རིགས་དང་ཁ་འབྲལ་ཐབས་མེད་པ་ཞིག་ཡིན་ཞེས་གསུངས་པ་དང་། ཁོང་གིས་བོད་ལྗོངས་ཀྱི་རིག་གནས་དང་དཔལ་འབྱོར་འཛུགས་སྐྲུན་ལ་ཐུགས་ཁུར་ཤིན་ཏུ་གནང་འདུག་ཅིང་། བོད་ལྗོངས་རོགས་སྐྱོར་གོང་སྤེལ་ཐེབས་རྩ་ཚོགས་པ་འཛུགས་རྒྱུའི་གྲོས་གཞི་ཐོག་མར་བཏོན་ལ། ཁོང་ཉིད་ཀྱིས་ཨུ་ཡོན་གྱི་འགན་བཞེས་པ་རེད། ཁོང་གིས་མི་རིགས་ཀྱི་སྲོལ་རྒྱུན་ཕུལ་བྱུང་རིག་གནས་རྒྱུན་འཛིན་བྱེད་པ་གཙིགས་སུ་བཟུང་སྟེ། ཨུ་ཡོན་ཀྲང་གཞོན་པ་ང་ཕོད་ངག་དབང་འཇིགས་མེད་དང་མཉམ་དུ་བོད་སྐད་བོད་ཡིག་སློབ་སྦྱོང་དང་བཀོལ་སྤྱོད་ལ་ཤུགས་སྣོན་དགོས་པའི་སྐོར་གྱི་གྲོས་གཞི་གལ་ཆེན་མང་བོ་བཏོན་གནང་མཛད། རྒྱལ་ཡོངས་དམངས་འཐུས་སྐབས་བདུན་པའི་ཚོགས་འདུའི་སྐབས་སུ་ང་ཕོད་ལགས་དང་ཨུ་ཡོན་ཀྲང་གཞོན་པ་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཀྱིས་རྒྱལ་ཁབ་ཕྱི་ནང་གི་གསར་འགོད་པའི་སྣེ་ལེན་ཚོགས་འདུ་བསྡུས། དེའི་སྐབས་སུ་གསར་འགོད་པ་ཁ་ཤས་ཀྱིས་ལྷ་ས་ནས་ཐང་གར་བྱུང་བའི་ཟིང་ཆའི་དོན་རྐྱེན་སྐོར་དྲིས་པ་ན། ཨུ་ཡོན་ཀྲང་གཞོན་པ་པཎ་ཆེན་རིན་པོ་ཆེས་ཁ་བྲལ་རིང་ལུགས་པ་ཉུང་ཤས་དང་ཕྱི་རྒྱལ་གྱི་ཁ་བྲལ་སྟོབས་ཤུགས་མཉམ་འབྲེལ་གྱིས་ཟིང་ཆ་བསླངས་ནས། མེས་རྒྱལ་ཁ་བྲལ་དུ་གཏོང་བའི་བྱ་སྤྱོད་ལ་རྒོལ་གཏམ་བཏང་བ་དང་། ང་རང་གིས་མེས་རྒྱལ་གཅིག་གྱུར་སྲུང་སྐྱོབ་བྱེད་པའི་བསམ་ཕྱོགས་ནི་བློ་བརྟན་འགྱུར་མེད་ཡིན་ཞིང་། མེས་རྒྱལ་ཁ་བྲལ་དུ་གཏོང་བའི་བྱ་སྤྱོད་ལ་སྔོན་ཆད་ངོ་རྒོལ་བྱས་མྱོང་ལ། ད་ལྟ་ངོ་རྒོལ་བྱེད་པ་དང་དེང་ཕྱིན་ཡང་ངོ་རྒོལ་བྱ་ངེས་ཡིན། མེས་རྒྱལ་གྱི་གཅིག་གྱུར་སྲུང་སྐྱོང་བྱ་བའི་འཕྲིན་ལས་ཆེན་པོའི་ཆེད་དུ། རང་གི་སྲོག་ཀྱང་གཏོང་ཕོད་པ་ཡིན་ཞེས་གསུངས་པ་རེད། དགོན་ཆེན་བཀྲ་ཤིས་ལྷུན་པོ་ནི། བོད་ལྗོངས་ས་ཆའི་བོད་བརྒྱུད་ཐུབ་བསྟན་དགེ་ལུགས་པའི་དགོན་ཆེན་བཞི་ཡི་ནང་ཚན་ཡིན་ཞིང་། པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་ཡང་དགོན་པ་འདི་ན་བཞུགས་ཡོད་པ་དང་། ད་རུང་ལོ་རྒྱུས་ཀྱི་རིན་ཐང་ལྡན་པའི་ལྷ་སྐུ་དང་རི་བོའི་ལྟོས་དང་མཉམ་པའི་ཆོས་དཔེ་ཡང་ཉར་ཚགས་བྱས་ཡོད། སྤྱི་ལོ་1982་ལོར་ཨུ་ཡོན་ཀྲང་གཞོན་པ་པཎ་ཆེན་རིན་པོ་ཆེ་མཆོག་ལྷ་སར་ཕེབས་ནས་གཟིགས་ཞིབ་མཛད་སྐབས། དད་ལྡན་སེར་སྐྱ་མང་ཚོགས་ཀུན་གྱིས་རིན་པོ་ཆེ་མཆོག་ལ་དགོན་པ་དང་སྐུ་གདུང་བསྐྱར་བཞེངས་མཛད་དགོས་པའི་སྐོར་གྱི་རེ་བ་ཞུས་པས། སྐུ་ཉིད་པེ་ཅིན་དུ་ལོག་རྗེས་ཀྲུང་དབྱང་གི་འབྲེལ་ཡོད་འགོ་ཁྲིད་ལ་ཡར་ཞུ་ཞུས་པར་དེ་མ་ཐག་ཆོག་མཆན་ཐོབ་སྟེ། ལོ་ངོ་བཞིའི་རིང་བརྒྱུད་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ལྔ་བ་ནས་དགུ་བའི་བར་གྱི་སྐུ་གདུང་བཞུགས་པའི་མཆོད་ཁང་། ཤར་བཀྲ་ཤིས་རྣམ་རྒྱལ་གྱི་བཟོ་སྐྲུན་ལེགས་འགྲུབ་བྱུང་ཞིང་། དེའི་རྒྱ་ཁྱོན་ལ་སྨི་གྲུ་བཞི་མ་2933་དང་མཐོ་ཚད་ལ་སྨི་33.17་ཡོད་ཅིང་། ལྷན་སའི་མཆོད་སྡོང་ཡོངས་སུ་དངུལ་གྱིས་བཏུམས་ཤིང་གསེར་བྱུགས་པ་དང་རིན་པོ་ཆེ་སྣ་མང་བཤམས་ཡོད་པས། ཉིན་མཚན་དུས་དྲུག་ཏུ་འོད་ཟེར་ལམ་ལམ་འཕྲོ་འདུག། སྐུ་གདུང་མཆོད་རྟེན་གྱི་དཀྱིལ་དུ་གསེར་གྱིས་བཏུམས་པའི་པཎ་ཆེན་སྐུ་ཕྲེང་དགུ་བ་ཆོས་ཀྱི་ཉི་མ་མཆོག་གི་འདྲ་སྐུ་བཞུགས་ཡོད་པ་དང་། པཎ་ཆེན་སྐུ་ཕྲེང་ལྔ་བ་ནས་པཎ་ཆེན་སྐུ་ཕྲེང་དགུ་བའི་སྐུ་གདུང་ཙན་དན་གྱི་སྒྲོམ་བུ་ལྔ་ཡི་ནང་དུ་མཆོད་རྫས་མང་པོ་དང་བཅས་པར་བཞུགས་ཡོད་ཅིང་། ད་དུང་ཆོས་ལུགས་ཀྱི་ཆོ་ག་ལྟར་ཁོང་རྣམ་པ་ཚོ་བཞུགས་དུས་བཀོལ་མྱོང་བའི་ཡོ་བྱད་སྣ་ཚོགས་བཞུགས་ཡོད། སྤྱི་ལོ་1989་ལོའི་ཟླ་དང་པོའི་ཚེས་9་ཉིན། པཎ་ཆེན་སྐུ་ཕྲེང་10་པ་མཆོག་ཆེད་དུ་པེ་ཅིན་ནས་བོད་ལྗོངས་སུ་ཕེབས་ཏེ། པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་མཆོད་ཁང་ཤར་བཀྲ་ཤིས་རྣམ་རྒྱལ་ཆེན་པོ་ལེགས་འགྲུབ་བྱུང་བའི་རབ་གནས་མཛད་སྒོ་ལ་དབུ་འཛིན་མཛད་ཅིང་། དད་ལྡན་སེར་སྐྱ་མང་ཚོགས་ཀྱིས་འདུ་ཚོགས་རྒྱ་ཆེ་བས་ཁོང་གི་སྐུ་མདུན་དུ་བཅར་དཀའ་བ་དང་། ཁོང་གི་མཇལ་ཁ་ལེན་མ་ཐུབ་པས་རྒྱང་རིང་ནས་མཇལ་དར་འཕངས་པ་དང་སྐུ་ཕུང་ལ་ཐོག་ཙམ་བྱ་བར་བརྩོན་འདུག། གདུང་མཆོད་ཀྱི་འགོ་བརྩམས་པ་ན། རིན་པོ་ཆེའི་སྐུ་ཕྲེང་10་པ་མཆོག་ཡོངས་འཛིན་རྒྱ་ཡག་རིན་པོ་ཆེ་ཡིས་ཕེབས་རོགས་བྱས་ཏེ། ཕྱག་ཏུ་བདུག་སྤོས་བསྣམས་ཤིང་། པཎ་ཆེན་སྐུ་ཕྲེང་རབས་ལྔའི་གདུང་སྒྲོམ་གྱི་སྔོན་ལ་བྱོན་པ་དང་། སྐུ་གདུང་ལྔ་ལ་དཔེ་ཆེན་གྱི་ན་བཟའ་དང་མཇལ་དར་ཕུལ་བ། རིན་པོ་ཆེའི་སྐུ་ཕྲེང་10་པ་མཆོག་གིས་པཎ་ཆེན་སྐུ་ཕྲེང་རིམ་བྱོན་ནས་བརྒྱུད་པའི་ངུར་སྨྲིག་གི་སྐུ་བེར་མནབས་ཅིང་། ཕྱག་ཏུ་རྡོ་རྗེ་དང་དྲིལ་བུ་བསྣམས་ཏེ། སྨོན་ལམ་དང་གཟུངས་སྔགས་ཟློ་བཞིན་པཎ་ཆེན་སྐུ་ཕྲེང་རྣམ་ལྔའི་གདུང་རྟེན་ལ་རབ་གནས་མཛད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གིས་པཎ་ཆེན་སྐུ་ཕྲེང་རིམ་བྱོན་ནས་བརྒྱུད་པའི་ངུར་སྨྲིག་གི་སྐུ་བེར་མནབས་ཅིང་། ཕྱག་ཏུ་རྡོ་རྗེ་དང་དྲིལ་བུ་བསྣམས་ཏེ། སྨོན་ལམ་དང་གཟུངས་སྔགས་ཟློ་བཞིན་པཎ་ཆེན་སྐུ་ཕྲེང་རྣམ་ལྔའི་གདུང་རྟེན་ལ་རབ་གནས་མཛད། སྐུ་གདུང་མཆོད་རྟེན་ཤར་བཀྲ་ཤིས་རྣམ་རྒྱལ་ཆེན་པོ་ལེགས་འགྲུབ་དང་རབ་གནས་མཛད་སྒོ་ཆེན་པོ་སྤེལ་བ་འདི་ནི། པཎ་ཆེན་རིན་པོ་ཆེ་ཁོང་གི་སྐུ་ཚེ་ལ་མཚོན་ན་ཐུགས་ཤིན་ཏུ་དགྱེས་པའི་མཛད་པ་གལ་ཆེན་ཞིག་རེད། ཁོང་གིས་གདུང་རྟེན་འདི་ཉིད་ལེགས་འགྲུབ་བྱུང་བའི་སྟེང་ནས། ཀྲུང་གོ་གུང་ཁྲན་ཏང་གི་ཆོས་ལུགས་སྲིད་ཇུས་ལག་ལེན་མཐར་ཕྱིན་བྱེད་པའི་བློ་སེམས་རྣམ་དག་མཚོན་ཡོད་ཅེས་བསྟོད་བསྔགས་མཛད། པཎ་ཆེན་སྐུ་ཕྲེང་ལྔ་བ་ནས་དགུ་བའི་བར་གྱི་སྐུ་གདུང་རྣམས་མཆོད་ཁང་འདིའི་ནང་དུ་སྐུ་རིམ་བྱོན་ལྟར་བཞུགས་ཡོད་ཅིང་། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་བ་མཆོག་གིས་དད་ལྡན་སེར་སྐྱ་མང་ཚོགས་དང་མཉམ་དུ་གདུང་ཁང་གི་སྒོ་ཡོལ་ཕྱེས་ཏེ། མཇལ་བ་དང་རབ་གནས་མཛད་སྒོ་ལ་ཞུགས་ཡོད་པའི་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་པ་དང་ས་ཆ་སོ་སོ་ནས་ཡོང་བའི་སྐུ་མགྲོན། ཤར་བཀྲ་ཤིས་རྣམ་རྒྱལ་སྐུ་གདུང་མཆོད་རྟེན་གྱི་བཞེངས་སྐྲུན་པ་སོགས་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུས་ཤིང་། ཁོང་གིས་སྐུ་མགྲོན་རྣམས་ལ་རབ་གནས་མཛད་སྒོའི་དྲན་བྱང་རེ་དང་ཁོང་གི་སྐུ་པར་རེ་གནང་སྟེ་རྩེད་མཚར་གྱི་ཚུལ་དུ། དྲན་རྟེན་ཙམ་འཇོག་ཁྱོད་ཚོས་རྗེས་སུ་པར་འདི་མཐོང་ཚེ་བླ་མ་བཞུགས་ཡོད་པ་ང་རང་དྲན་ཡོང་ཞེས་གསུངས། པཎ་ཆེན་རིན་པོ་ཆེ་མཆོག་གིས་ཉིན་མཚན་དབྱེར་མེད་དུ་ཕྱག་ལས་མཛད་ཅིང་ཆོས་ལུགས་ཆོ་ག་སྤེལ་བ་དང་། པཎ་ཆེན་སྐུ་ཕྲེང་རྣམ་ལྔའི་སྐུ་གདུང་མཆོད་རྟེན་ལ་རབ་གནས་མཛད་པ་རྫོགས་ཕྱིར། སྐུ་ངལ་ཆེ་དྲགས་པའི་རྐྱེན་གྱིས། ཁོང་ཡང་སྐུ་ཕྲེང་རིམ་བྱོན་གྱི་སྐུ་གམ་དུ་ཇི་སྲིད་བར་བཞུགས་པའི་ཚུལ་བསྟན། སྤྱི་ལོ་1989་ལོའི་ཟླ་དང་པོའི་ཚེས་28་ཉིན་གྱི་ཕྱི་དྲོའི་དུས་ཚོད་8་དང་སྐར་མ་16་བར། འཛམ་གླིང་ཡང་རྩེའི་མཁའ་དབྱིངས་སུ་པཎ་ཆེན་སྐུ་ཕྲེང་10་བ་མཆོག་གི་སྐུ་མཐའི་མཛད་པ་བརྟན་པའི་གསུང་དབྱངས་བར་མེད་དུ་ཁྱབ་ཅིང་། འདི་ལྟར། པཎ་ཆེན་སྐུ་ཕྲེང་10་བ་མཆོག་སྐུ་ན་གཞོན་ཡང་སྔ་ཐལ་དྲགས་པར་ང་ཚོ་དང་ཞལ་གྱེས་ནས་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཞིང་། བོད་རྒྱལ་ཐུབ་བསྟན་པའི་ལོ་རྒྱུས་སུ་ནམ་ཡང་ཡིད་སྐྱོ་ཞིང་བརྗེད་ཐབས་བྲལ་བ་ཞིག་ཏུ་གྱུར། བོད་ལྗོངས་ནས་ལས་རིགས་ཁག་གི་མང་ཚོགས་ཀྱིས་ཁོང་ཉིད་ཀྱི་མེས་རྒྱལ་གཅིག་གྱུར་དང་བོད་ནང་ཁུལ་མཐུན་སྒྲིལ་གྱི་ཆེད་དུ་ཅི་ལྕོགས་ངང་ཕྱག་ལས་མཛད་པ་དང་། བོད་ཞི་བའི་བཅིངས་འགྲོལ་གཏོང་བའི་གྲོས་འཆམ་ལག་བསྟར་མཐའ་འཁྱོངས་བྱས་པར་རྗེས་དྲན་བྱེད་བཞིན་འདུག། རྒྱལ་ཁབ་ཕྱི་ནང་གི་ངོ་ལོག་སྟོབས་ཤུགས་ཀྱིས་སྤྱི་ཚོགས་རིང་ལུགས་མེས་རྒྱལ་གྱི་གཅིག་གྱུར་ལ་གཏོར་བརླག་བྱེད་པའི་སྐབས་ལ་འཁེལ་བ་ན། ཁོང་གིས་ནམ་ཡིན་ཡང་རྒྱལ་གཅེས་རིང་ལུགས་ཀྱི་དར་ཆ་མཐོན་པོར་བསྒྲེངས་ཤིང་མེས་རྒྱལ་གཅིག་གྱུར་དང་མི་རིགས་སོ་སོའི་ཁེ་ཕན་སྲུང་སྐྱོང་གནང་བ་དང་། གལ་ཐུག་ཛ་དྲག་ཆེ་བའི་སྐབས་སུ་ཁོང་གིས་ནམ་ཡང་ཀྲུང་གོ་གུང་ཁྲན་ཏང་ལ་ཡིད་རྟོན་ཆེ་བ་དང་མེས་རྒྱལ་ལ་དགའ་ཞེན་ཆེ་བའི་བརྟུལ་ཞུགས་ལྷང་ངེ་བ་རེད། སྐུ་འབུམ་བྱམས་པ་གླིང་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་བ་མཆོག་ཆོས་ཁྲིར་མངའ་གསོལ་བའི་གནས་མཆོག་ཡིན་ལ། དགོན་པ་འདིའི་གྲྭ་བཙུན་ཡོངས་ཀྱིས་མདོ་སྔགས་གཞུང་ལུགས་ལ་ནང་བྱན་ཆུད་པའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་བ་མཆོག་སྐུ་གཞོན་པའི་དུས་སུ་དགོངས་པ་ཆོས་དབྱིངས་སུ་ཐིམ་པར་ཡིད་སེམས་གདུང་ཞིང་གཟིར་བ་དང་། ཀྲུང་གོའི་ཐུབ་བསྟན་མཐུན་ཚོགས་ཀྱི་ཚོགས་མི་ཡོངས་ཀྱིས་ཀྱང་མཚན་འཛིན་ཚོགས་གཙོ་པཎ་ཆེན་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་ལ་མཆོད་འབུལ་དང་བཅས་པའི་མྱ་ངན་ཞུས་པ་མ་ཟད། རིན་པོ་ཆེ་མཆོག་སྐུ་བཞུགས་པའི་སྐབས་སུ་ཁོང་ཚོ་ལ་ཆོས་ལུགས་ཀྱི་གྲུབ་མཐའ་ཁག་ལ་ལྟ་སྟངས་རིས་མེད་འཛིན་དགོས་པ་དང་། མི་དང་མིའི་བར་ལ་བརྩེ་ཞིང་འགྲིག་མཐུན་སྐྱོང་དགོས་པའི་སྐོར་གྱི་བཀའ་གསུང་གནང་བ་རྗེས་སུ་དྲན། དགའ་ལྡན་བྱིན་ཆགས་གླིང་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་སྐུ་བཞུགས་པའི་སྐབས་སུ་ཐེངས་གང་མང་ཞིག་ལ་ཕེབས་ནས་དགེ་འདུན་པ་ཚོར་བཀའ་ཆོས་གསུངས་ཤིང་མཇལ་ཁ་གནང་ལ། བླ་མ་དམ་པ་ཞིང་གཞན་དུ་གཤེགས་པར་དགོན་པ་དེའི་དགེ་འདུན་པ་ཡོངས་ཀྱི་ཡིད་སེམས་རབ་ཏུ་སྐྱོ་བཞིན། ཁོང་ཉིད་ཀྱི་བླ་མེད་མཛད་འཕྲིན་ལ་དྲན་གསོ་དང་བསྔོ་སྨོན་བྱས། རི་བོ་ཅིའུ་ཧྭ་ཧྲན་དང་རྒྱ་ནག་རི་བོ་རྩེ་ལྔ་སོགས་གནས་འགངས་ཆེན་དག་གི་དགེ་འདུན་པ་རྣམས་ཀྱིས་ཀྱང་རིན་པོ་ཆེ་མཆོག་གིས་ཀྲུང་གོའི་ཐུབ་བསྟན་ལས་དོན་ལ་མཛད་འཕྲིན་བླ་མེད་བསྐྲུན་པར་བསྔོ་སྨོན་གཟབ་རྒྱས་ཚུལ་གྱིས་དྲན་གསོ་བྱས་པ། ཀྲུང་གུང་ཀྲུང་དབྱང་དང་རྒྱལ་སྲིད་སྤྱི་ཁྱབ་ཁང་། རྒྱལ་ཡོངས་དམངས་འཐུས། རྒྱལ་ཡོངས་སྲིད་གྲོས། རྒྱལ་ས་པེ་ཅིན་གྱི་ལས་རིགས་སོ་སོའི་མི་སྣས་ཀྱང་སྐུ་གཞོན་པའི་དུས་སུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཨུ་ཡོན་ཀྲང་གཞོན་པ་པཎ་ཆེན་རིན་པོ་ཆེ་མཆོག་ལ་མྱ་ངན་ཞུས་ཤིང་། ཁོང་ཉིད་སྐུ་གཤེགས་པ་ནི་རང་རེའི་རྒྱལ་ཁབ་ལ་རྒྱལ་གཅེས་རིང་ལུགས་པ་རླབས་ཆེན་ཞིག་དང་རྒྱལ་དོན་ལ་གཞོལ་མཁས་ཤིག་ཀྲུང་གོ་གུང་ཁྲན་ཏང་གི་བློས་ཐུབ་གྲོགས་པོ་ཞིག་ཕུལ་དུ་བྱུང་བའི་ཐུབ་བསྟན་པའི་གཙོ་འཛིན་ཞིག་དགོངས་པ་གཞན་དོན་དུ་གཤེགས་པ་འདི་ནི། ཏང་དང་རྒྱལ་ཁབ་དང་ཡང་ན་བོད་རིགས་མི་དམངས་གཙོ་བྱས་པའི་རྒྱལ་ཡོངས་མི་རིགས་སོ་སོའི་མང་ཚོགས་ཀྱི་གྱོང་གུན་ཆེན་པོ་ཞིག་ཀྱང་ཡིན་འདུག་ཨུ་ཡོན་ཀྲང་གཞོན་པ་པཎ་ཆེན་རིན་པོ་ཆེ་མཆོག་སྐུ་བཞུགས་སྐབས་ཀྲུང་གོ་གུང་ཁྲན་ཏང་ལ་དགའ་ཞེན་དང་མེས་རྒྱལ་ལ་དགའ་ཞེན། རང་གི་མི་རིགས་ལ་དགའ་ཞེན། རང་གི་བསྟན་པ་ལ་དགའ་ཞེན་མཛད་པ་ནི་ཁོང་གི་ནམ་ཡང་འགྱུར་བ་མེད་པའི་ཡིད་ཆེས་ཡིན་ཞེས་ཐེངས་མང་གསུངས། པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་གདུང་ལ་ཆོས་ལུགས་བཀུར་སྲོལ་གྱི་མཛད་སྒོ་གནང་བཞིན། ཁོང་ཉིད་ཀྱི་བཞུགས་ཤག་བདེ་ཆེན་སྐལ་བཟང་ཕོ་བྲང་དུ། གོས་ཆེན་སེར་རིས་མགྱོགས་བཤམས་གནང་ནས་དཔལ་བཀྲ་ཤིས་ལྷུན་པོ་དགོན་པར་སྤྱན་འདྲེན་པ་ལ། སྐུ་གདུང་གི་མདུན་དུ། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དང་། ལས་རིགས་ཁག་སོ་སོའི་འཐུས་ཚབ་མི་སྣའི་ལག་ཏུ་མཆོད་རྫས་སྣ་ཚོགས་ཐོགས་ནས་བྱིན་པ་དང་། དགེ་འདུན་པ་སྟོང་ཕྲག་མང་པོས་ལམ་གྱི་གཡས་གཡོན་དུ་སེར་ཕྲེང་བསྒྲིགས་ནས་ཡུན་རིང་བསྒུགས་ཡོད་ལ། ཁོང་གི་སྐུ་གདུང་དེ་གར་བརྒྱུད་ནས་ཕྱིན་དུས། དད་ལྡན་སེར་སྐྱ་མང་ཚོགས་ཀྱིས་གུས་པའི་ངང་དུ་སྐྱབས་འཇུག་ཞུ་ལ། མིག་ཟུང་མཆི་མས་གང་བ་དང་ལག་ཟུང་ཐལ་མོ་སྦྱར་ཏེ། བོད་རིགས་མི་དམངས་ལ་མཛད་འཕྲིན་དགུང་ལས་མཐོ་ཞིང་། བརྩེ་བ་མཚོ་ལས་ཟབ་པའི་ཕུལ་བྱུང་ཐུབ་བསྟན་པའི་གཙོ་འཛིན་མཆོག་ལ་གུས་ཕྱག་ཕུལ། པཎ་ཆེན་ཨེར་ཏེ་ནི་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནི་བཀྲ་ཤིས་ལྷུན་པོ་དགོན་པར་བརྟན་བཞུགས་བྱུང་སོང་། སྤྲུལ་པའི་སྐུ་ཚེ་ཞིག་གསུང་རབ་དུམ་པ་ཞིག་བོད་རྒྱལ་ཐུབ་བསྟན་གྱི་ལོ་རྒྱུས་སྟེང་གི་ཇི་སྲིད་བར་དུ་བརྒྱུད་པའི་ལེ་ཚན་ཞིག་ཏུ་གྱུར་སོང་།